དེ་ནས་ད་དེ་ནས་མར་བབས་ཡོང་གི་འདུག་ད་ཁྲིམས་སྒང་བབས་ཡོང་གི་འདུག་ད་སྤྱིར་བཏང་དེ་འདྲ་དེ་འདྲ་བཤད་ཀྱི་ད་དེ་ནས་མར་བབས་ཡོང་། In Australia ཟེར་དུས་ཙམ་པ་དེ་ནས་ཨོ་སི་ཀྲེ་ལི་ཡའི་ནང་ལ། There are very strict laws. There are ཟེར་དུས་ཙམ་པ་ད་there ཟེར་ན་ཕ་གིའི་བཟོ་འདྲ་བོ་ཅིག are ཟེར་ན་ཡོད་པའི་བཟོ་འདྲ་ཅིག There are ཟེར་དུས་ཙམ་པ་ད་ཕ་གིའི་ཡོད་རེད་ཟེར་བཟོ་འདྲ་བོ། ཡང་ན་ཕ་གིའི་རེད་ཟེར་ན་ད་ཕ་གིའི་ཡོད་རེད་ཟེར་དེ་རེད་ད། དེ་བ་ཟེར་ན་ད་ལུང་པའི་ནང་ལ་ཡོད་རེད་ཟེར་དགོས་རེད་བ། Very ཟེར་དུས་ཙམ་པ་ལ་ཞེ་དྲག་གི། Strict ལབ་ན་དམ་པོ་དེ་འདྲས། Very strict law ཟེར་དུས་ཙམ་པ་ལ་ཁྲིམས་དཔེ་དམ་པོ་དེ་འདྲས་ཡོད་རེད། Concerning the age of sexual consent. ད་དེ་འདྲས་ཀྱི་ཐོག་ལ་ད་སྤྱིར་བཏང་ལོ་གི་ཐོག་ནས་རེད་ད། སྤྱིར་བཏང་ལོ་གི་ཐོག་ནས་དེ་ནས་ད་ལྟ་སྤྱིར་བཏང་ད་དེ་འདྲ་དེ་sexual consent ཟེར་དེ་དེ་རེད། ད་དེ་ཆགས་པའི་ལས་ཀ་རང་ལ་གོ་ཡ་རེད། དེ་ཡིན་ནའི་ཆགས་པའི་ལས་ཀ་དེ་བྱེད་པ་ལ་ཕར་ཕྱོགས་ཕྱོགས་ཀྱི་འདོད་པ་ཡོད་པ་བྱེད། ཕར་ཕྱོགས་ཕྱོགས་ཀྱི་འདོད་པ་མེད་ན་ཨ་ནི་བྱས་པ་ཡིན་ན་དེ་བཙན་གཡེམ་ཆགས་ཀྱི་འདུག་བ། དེ་འདྲས་རེད། དེའི་གི་ནང་ནས་དེ་ནས་ད་ལོ་ཆུང་ཆུང་ལ་ད་དེ་འདྲས་ཀྱི་ཐོག་ལ་དཔེ་དམ་པོ་ཡོད་རེད། དཔེར་ན་ལོ་16དང་17འདུག་བ། ལོ་16དང་17ད་དེ་ཁྱོད་རང་མངའ་སྡེ་སོ་སོ་སོ་དང་མངའ་ཁོངས་ག་བ་ཡིན་མིན་དེ་ལ་རག་ལས་ཀྱི་རེད། མངའ་སྡེ་ཁ་ཤས་ལ་དེ་ནི་ལོ་16ལས་དམའ་ཡིན་པ་ཡིན་ན་ཨ་ནི་སྤུ་གུ་འདྲ་བོ་བྱས་ན་དེ་ནི་མགོ་སྐོར་བཏང་བའི་གི་ཁོངས་གཏོགས་ཆགས་འགྲོ་གི་ཡོད་ས་རེད་བ། དེ་མངའ་སྡེ་ཁ་ཤས་ལ་ལོ་17རེད་ཤག་རེད་བ། ད་དེ་ལས་དམའ་བ་དེ་ཚོ་ལ་དེ་འདྲ་བྱེད་ས་ཡོད་ས་མ་རེད་བ། འདུག་སེ་བྱས། དེ་ཡིན་པ་ཡིན་ན་sexual consent ཟེར་དུས་ཙམ་པ་ཆགས་པའི་ལས་ཀ་ཅིག་ཡིན་པ་ཡིན་ན་ཡང་ཕར་ཕྱོགས་ཕྱོགས་ཀྱི་ཨ་ནི་consent ཟེར་དུས་ཙམ་པ་ལ་འགྲིག་གི་རེད་ཟེར་རྒྱུ་རེད་བ། དེ་འདྲས་མེད་པ་ལ་ད་དེ་འདྲས་བྱས་པ་ཡིན་པ་ཡིན་ན་རྙོག་དྲ་ནང་ཚུད་ཀྱི་འདུག་བ། དེ་དང་འབྲེལ་བའི་གི་དཔེ་ཁྲིམས་དམ་པོ་དེ་འདྲས་ཡོད་རེད། རེད་བ། རེད་བ། དེ་མངའ་སྡེ་ག་བ་བསྡད་ཀྱི་ཡོད་མེད། མངའ་ཁོངས་ག་བ་བསྡད་ཀྱི་ཡོད་མེད་དེ་ལ་ལྟ་དགོས་ཡ་གལ་ཆེན་པོ་རེད། དེ་ན་ཁྲིམས་ཁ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 ་ཡོང་ཆོག་གི་རེད། མངའ་སྡེ་ནང་། For example དཔེ་བཞག་པ་ཡིན་པ་ཡིན་ན། In Australia ཟེར་དུས་ཙམ་པ་ཨོ་སི་ཀྲེ་ལི་ཡ་ནང་ལ། A 20-year-old man གང་ཟག་ལོ་20བྱེད་མཁན་གཅིག་གིས་རེད་བ། Cannot have sexual relations with a 15-year-old girl. གང་ཟག་ལོ་20བྱེད་མཁན་གཅིག་གིས། དེ་ནི་cannot ཟེར་ན་ཐུབ་ཀྱི་མ་རེད་ཟེར་གྱི་ཡོད་རེད། ག་རེ་ཐུབ་ཀྱི་མ་རེད་ཟེར་ན། Have ཟེར་ན་ཡོད་པ། ག་རེ་ཡོད་པ་ཟེར་ན་sexual relations ཟེར་དུས་ཙམ་པ་ན་ཆགས་པའི་གི་ཐོག་ནས་འབྲེལ་བ་སྦྱོར་བ། འོ་དེ་འདྲས་དེ་འདྲས་ཡོད་ན་འགྲིག་གི་མ་རེད་ད། དེ་ཡང་with the 15-year-old girl དེ་འདྲས་ཨ་ནི་བུ་མོ་ལོ་15བྱེད་མཁན་གཅིག་ལ། འོ་དེ་འདྲས་ཀྱི་ལས་ཀ་འདི་ཨ་ནི་དེ་བྱེད་ཆོག་གི་ཡོད་མ་རེད་རེད་བ། Because རྒྱུ་མཚན་ག་རེ་ཟེར་ན་ཟེར་བ། That is against the law. དེ་ཨོ་སི་ཀྲེ་ལི་ཡ་གི་དེ་ནི་ཨ་ནི་ཁྲིམས་དང་འགལ་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཁྲིམས་དེ་འགལ་བསྡད་དེ་ཨོ་སི་ཀྲེ་ལི་ཡ་གི་མངའ་སྡེ་ཡོངས་རྫོགས་མངའ་ཁོངས་ཡོངས་རྫོགས་ལ་རེད་བ། འདུག་སེ་བྱས་ད་16དང་17ཟེར་དེ་འདི་ག་དུས་ཡིན་མེད་དེ། དེ་སོ་སོའི་མངའ་སྡེ་ག་རེ་རེད་འདུག་རེད་བ། དེ་ལ་བལྟ་ནས་དེ་བྱས་རེད། དེ་འདྲ་རེད། ད་དེ་ད་ལྟ་དེ་ལ་དཔེ་མཚོན་འདི་དེ་བཞག་འདུག་བ། ཨ་ནི་ད་མི་ལོ་20བྱེད་མཁན་གཅིག་གི་བུ་20བྱེད་མཁན་གཅིག་གི་བུ་མོ་ལོ་15བྱེད་མཁན་ཟེར་བྱུང་གི་འདུག་བ། དེ་ག་ནང་བཞིན་གྱི་ད་ཡིན་གཅིག་མིན་གཅིག་བུ་མོ་ཡིན་དགོས་ཀྱི་མ་རེད་བ། བུ་གི་བུ་ལ་ཡང་དེ་འདྲ་བྱས་དེ་འདྲ་ཡོང་ཆོག་གི་ཡོད་རེད། ད་དེ་འདྲ་བྱས་པ་ཡིན་པ་ཡིན་ན་ཡང་ད་ལོ་དེ་འདྲ་ཡིན་པ་ཡིན་ན་ཁྲིམས་འགལ་རེད་ཟེར་ཏེ་ད་ཁོ་ལུང་པ་འདི་ནང་འདྲ་མི་འདྲ་ཡོང་ཆོག་གི་ཡོད་དུས་ཙམ་པ་ལ་ད་དེ་ཚོའི་ཐོག་ལ་ཁྲིམས་དཔེ་དམ་པོ་ཡོད་རེད། འོང་འདུག་སེ་བྱས་ནས་འདི་བཞག་བཞག་གི་ཡིན། དེ་རིང་གི་ཆེད་དུ་རེད་བ། ད་འདི་ཤོག་ལྷེ་37པ་འདི་རེད། དེ་བརྗོད་བྱ་དེ་ག་རང་བྱས་དེ་གི་བརྗོད་བྱ་ད་ལྷག་མ་ཕྱེད་ཀ་འབྱོར་བ་འོང་འདི་བཞག་བཞག་གི་ཡིན། ད་དེ་མ། ད་ད་ལྟ་equality ཟེར་ཡ་དང་equal གཉིས་ཀྱི་ཁྱད་པར་འདི་ད། ད་སྤྱིར་བཏང་དབྱིན་ཇིའི་གི་ཡི་གེ་འདི། ང་ཚོ་ཡིན་ན་ད་དབྱིན་ཇི་འདི་འདིར་བ་ལ། ད་སྐད་གསུམ་པ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ནའི་ལས་ད་འདི་ངས་ཀྱི་ཐུགས་གཏད་བསྡད་པའི་སྐབས་ལ་ད་ལྟ་equality ཟེར་དེ་དེ་ད་གཅིག་མཚུངས་ཉིད་ཟེར་གྱི་རེད་བ་ལ། དེ་འདྲ་ཞིག་ད་ང་རང་གིས་ད་ཐུགས་སུ་ཚིག་ལ་བལྟས་པའི་སྐབས་དེ་འདྲ་ཞིག་མེད་ན་བསམ་གྱི་འདུག་བ་ལ། དེ་ནི་equal ཟེར་ན་གཅིག་མཚུངས་རེད་བ། ཡང་ན་འདྲ་འདྲ་འདྲ་མཉམ་ཆ་མཉམ་ཟེར་ཏེ་equal ཟེར་ཏེ་བྱས། Equality ཟེར་དུས་ཙམ་པ་ལ་དེ་གཅིག་མཚུངས་ཉིད་འདྲ་མཉམ་ཉིད། Equality of opportunity ཟེར་དུས་ཙམ་པ་ལ་ད་གོ་སྐབས་རེད་བ། གོ་སྐབས་གཅིག་མཚུངས་ཉིད་ཟེར་གྱི། དེ་ནས་equal opportunity ཟེར་ན་ཡང་གོ་སྐབས་འདྲ་འདྲ། ད་དེ་འདྲའི་སྒྲ་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་འདུག་དེ་ITY་ཟེར་ཞིག་འདུག་བ། འཐེབ་པ་རྒྱག་གི་འདུག་བ། དཔེར་ན་ད་ནས་དེ་ལ་སྤྱིར་བཏང་equal་བྱས་རེད་བ། ཆ་མཉམ་ཟེར་རྒྱུ་རེད་བ། འདུག་བྱས། དེའི་ལ་ཡ་ད་རྗེས་འཇུག་གི་ཚུལ་དུ་དེ་ནི་ITY་རྒྱབ་ཀྱི་འདུག་བ། དཔེར་ན་ང་རང་ཚོ་ཡི་གེ་བྲིས་པའི་སྐབས་ལ་ཡང་ཅིག་ད་ལྟ་རྗེས་འཇུག་ཟེར་དེ་དེ་ཡི་གེ་འབྲུ་རེ་རེ་ལ་ཕར་རྗེས་འཇུག་བཞག་གི་རེད་བ། ད་དེ་ལ་ཡ་ད་ལྟ་equal་ཟེར་དེ་ད་ཡི་གེ་གི་ད་དངོས་གཞི་འདྲ་བོ་ཡིན་པ་ཡིན་ན། དེ་ནི་དེའི་གི་རྗེས་འཇུག་གི་ཚུལ་དུ་དེ་ནི་ITY་ཟེར་རྒྱག་གི་འདུག་བ། equality་ཟེར་ནས། འོ། མ། ཨ་ནི། ད་དེ་རིང་གི་སློབ་ཚན་ཞུ་དགོས་རེད་བས། དེ་རིང་ང་རང་ཚོ་ད་སྦྱང་ཡས་ཀྱི་ལེ་ཚན། དེ་ནས་དེ་ཡིན་པ་སྤྱིར་བཏང་། དེ་ནས་དེབ་དེའི་མིང་ལ་ཡང་། དེ་ནས་Our Common Bond་ཟེར་དེ་རེད་བ་ལ། དེ་ནས་Australian Citizenship་ཟེར་དེ་དེ་བྱས། དེ་ནས་ད་ང་ཚོའི་དམིགས་ཡུལ་འདྲ་དེ་ད་གཙོ་བོ་དུམ་བུ་བཞི་ཆ་ཚང་སྦྱང་ཡ་བྱེད་ཀྱི་ཡོད་རེད། ད་དུམ་བུ་བཞི། ཡང་ན་ཡན་ལག་བཞི་ཡོད་དེ་ཉན་གི། འོ་དེ་གི་ད་ཡན་ལག་དང་པོ་མ་ཡིན་པ། གཉིས་པ་མ་ཡིན་པ། གསུམ་པ་མ་ཡིན་པ། ད་ཡན་ལག་བཞི་པ་དེ། དེ་ནི་Our Values་ཟེར་དེ་དེ་རེད་ལ། དེ་ནི་Our Values། གོང་དུ་Australian Values་ཟེར་དེ་དེ་ཨོ་སི་ཀྲེ་ལི་ཡ་གི་དེ་ནི་Values་ཟེར་དུས་ཙམ་པ་ལ་ད་ཆ་འཇོག་བྱེད་ས། ད་རིན་ཐང་བརྩི་ས། འོ་ད་ང་ཚོ་གི་ཅིག་རྩ་ཆེན་པོ་བརྩི་ས་བཟོ་འདྲ་དེ། ད་དེ་གཅིག་མ་རེད། དེ་ཏོག་ཙམ་ཅིག་གཉིས་གསུམ་བཞི་ལས་མང་ང་འདུག་བ། དེ་འདྲས་སོང་ཙང་དེ་ནི་Values་ཟེར་དེ་དེ་རེད། འོ་དེ་གི་དེ་ནི་དེ་ཡིན་པ། དེའི་ཐོག་ལ་དེ་ནི་ང་ཚོ་སྐབས་ཐོག་དེ་སྦྱང་གི་ཡོད་རེད། དེ་ནས་ང་ཚོའི་ད་ཁ་སང་འདས་པའི་ཉི་མ་ཁ་ཤས་ཤིག་གི་རིང་ག་ནང་ལ་ཡ་དེ་ནས་Australian Values་གི་ཐོག་ལ་དེ་ནས་Australian་གི་དེ་ནས་མ་དེ་སྦྱང་རེད་བ་ང་ཚོས། དེ་ནས་སྨྲ་བརྗོད་ཀྱི་རང་དབང་ཟེར་དང་། འདུ་འཛོམས་ཀྱི་རང་དབང་ཟེར་དང་། དེ་ནས་ཆོས་དད་རང་དབང་ཟེར་དང་རེད་བ། དེ་ནས་ད་ཁྲིམས་ཀྱི་འོག་ལ་དེ་ནས། ཁྲིམས་ཀྱི་ངོས་ནས་དེ་ནས་དེ་རེད། ཚང་མ་ཁྲིམས་ཀྱི་མདུན་ས་ལ་དེ་ནས་དཔོན་པོ་དང་གཡོག་པོ་ཟེར་ནས་ཆེ་ཆུང་ཡོད་མ་རེད་ཟེར་བ། ཁྲིམས་ཀྱི་མདུན་ས་ལ་ཚང་མ་ཁྲིམས་ཀྱི་འོག་ལ་རེད་ཟེར་གི་ཡོད་རེད་བ་ད། དེ་འདྲའི་བྱས་ནས་དེ་ནས་ད་འདུག་བྱས་ནས་འགྲོ་བསྡད་པའི་སྐབས་འདྲ་ཅིག་རེད། དེ་ནས་དེ་རེད་བ། ད་ལྟའི་གི་ད་དེ་རིང་གི་ད་ང་ཚོ་བརྗོད་བྱ་འདི་གང་ལབ་ན། དེ་ནས་དེ་རེད་བ། Equality of Opportunity་ཟེར་ཏེ། Equality་ཟེར་ཏེ་དེ་ད་གཅིག་མཚུངས་ཀྱི་རང་བཞིན། ཡང་ན་གཅིག་མཚུངས་ཀྱི་གནས་སྟངས། དེ་ཡང་ཨ་ནི་ག་རེ་གི་ཨ་ནི་གཅིག་མཚུངས་ཀྱི་གནས་སྟངས་རེད་པས་ཟེར་ན། དེ་ནི་Equality of་ཟེར་ཏེ་དེ་ད་དེ་འབྲེལ་སྒྲ་དེ་བྱས། Equality of་ཟེར་ཏེ་དེ་རེད། དེ་གཅིག་མཚུངས་ཀྱི་རང་བཞིན་དེ་ག་རེའི་ཐོག་ལ་རེད་ཟེར་ན། དེ་ནི་Opportunity་ཟེར་ཏེ་དེ་གོ་སྐབས་ཟེར་ཏེ་དེ་རེད་རེད་བ། གོ་སྐབས་ཀྱི་སྒོ་ནས་དེ་ནི་གཅིག་མཚུངས་ཀྱི་རང་བཞིན་དེ་རེད་བ། གཅིག་མཚུངས་ཉིད་ཡིན་ད་ཟེར་ཏེ་དེ་རེད་བ། འདུག་སེ་བྱས། དེ་གི་སྟེང་དུ་and fair go་ཟེར་གི་འདུག་ཨ། ད་fair go་ཟེར་དུས་ཙམ་པ་སྤྱིར་བཏང་fair go་ཟེར་དེ་དེ་ཚིག་འདི་ད་ཡོངས་གྲགས་ང་ཚོ་ཕལ་སྐད་ཀྱི་ནང་ལ་བེད་སྤྱོད་བྱས་དེ་དེ་རེད། ཡིན་ནའི་ནི་ད་དེབ་འདི་གི་ནང་ལ་དེ་ནི་ཚིག་འདི་བླུགས་བཞག་དེ་དེ་དེ་ནི་ཡང་ཨོ་སི་ཀྲི་ལི་ཡ་གི་ཅིག་ད་སྐད་ལ་ལ་རེད། ཚིག་དེས་ད་ཨོ་སི་ཀྲི་ལི་ཡ་གི་ཡང་ཅིག་ཐུན་མོང་མ་ཡིན་པའི་བཟོ་འདྲ་ཅིག་རེད་བ། ད་fair go་ཟེར་དུས་ཙམ་པ་ལ་ཡང་ཨ་ནི་ད་ཨ་ནི་དྲང་པོ། fair་ཟེར་ན་དྲང་པོ་དྲང་བདེན། go་ཟེར་དུས་ཙམ་པ་ལ་ད་ནས་སྐབས་སུ་བབ་པ་go་ལབ་ན་རྒྱུགས་ཟེར་དེ་དེ་མ་རེད་ད། དྲང་པོ་བྱེད་བཅུག་དགོས་རེད་ཟེར་བཟོ་འདྲ་ཅིག་ཡིན་ས་རེད་ལ། རེད་བ་ཟེར་ན། ད་ཁྲིམས་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། ཁྲིམས་ཀྱི་མདུན་ས་ལ་གཅིག་གཅིག་གཅིག་ཟེར་དེ་དེ་རེད། ད་དེ་རིང་བརྗོད་བྱ་འདི་དེ་རེད་ཤག་དེ་ནི་in Australia་ཟེར་ཏེ་ཡང་བསྐྱར་ཡང་བསྐྱར་སླེབས་ཀྱི་ཡོད་རེད། ད་དྲན་གསོ་གནང་གི་ཡོད་རེད་ད། ཁྱོད་ཨོ་སི་ཀྲེ་ལི་ཡ་སི་ཊི་ཛན་བྱེད་ཀྱི་ཡིན་པ་ཡིན་ན་དེ་ནི་ཁྱོད་རང་ཨོ་སི་ཀྲེ་ལི་ཡ་གི་ནང་ལ་གནས་སྟངས་དེ་འདྲ་རེད་ད། ཁྱོད་ཤེས་པ་བྱེད་ཤོག་ཨ། ང་ཚོ་ཨོ་སི་ཀྲེ་ལི་ཡ་སི་ཊི་ཛན་བྱེད་ལས་སླ་པོ་ཡོད་མ་རེད་ད། ཁྱོད་ཨོ་སི་ཀྲེ་ལི་ཡ་སི་ཊི་ཛན་བྱེད་ཀྱི་ཡིན་ན་ན། ཨ་ནི་ང་ཚོའི་གི་དེ་ཨོ་སི་ཀྲེ་ལི་ཡ་སྤྱི་ཚོགས་དེ་གི་ནང་ལ་ཨ་ནི་ང་ཚོའི་ཡང་ཨ་ནི་དེའི་གི་ད་ཨོ་སི་ཀྲེ་ལི་ཡ་རང་གི་དེ་ནི་ འགྲོ་སྟངས་དེ་ཁྱེད་རང་ཤེས་དགོས་རེད། ད་དེ་འགྲོ་སྟངས་དེའི་ནང་ནས་ད་ང་ཚོ་ཨོ་སི་ཀྲི་ལི་ཡའི་ནང་ལ་ཡང་ད་གལ་ཆེན་པོ་ག་རེ་བརྩི་གི་ཡོད་མེད་དེ་ཁྱོད་ཤེས་དགོས་རེད། ཁྱོད་ཚོ་ག་ནས་པ་ཡང་དེ་འདྲ་ཡོད་གི་མ་རེད་ཟེར་དེ་འདྲས། ཁྱོད་ཚོ་ཡང་ཁྲིམས་འདྲ་བོ་ཡིན་པ་ཡིན་ན་གཅིག་བྱས་ན་ཡས་མས་འདྲ་བོ་ཡོད་གི་རེད་ད། ལས་ཀ་ཅིག་ཡིན་པ་ཡིན་ན་ཡང་དེ་སྐུ་དྲག་ཅིག་སྤུ་གུ་རེད་ཟེར་ད་ཁོ་དང་ཁོ་ཅིག་རེད་དེ་འདྲ་ཐོག་ནས་རག་ཡ་འདྲ་ཡོད་གི་རེད། དེ་བ་དེ་འདྲ་མ་རེད་ད་ཟེར་ད་དེ་ཤེས་དགོས་རེད་བ། In Australia ཟེར་དེ་ནི་ཨོ་སི་ཀྲི་ལི་ཡའི་ནང་ལ་ཟེར་ནས་དེ་ཁྲིམས་པ་ཆེ་ཤོས་ཟེར་གི་ཡོད་རེད། ད་དེ་ནས་གང་ཤེས་ཀྱི་འདུག་ཟེར་ན་དེ་འདི་in Australia ཟེར་དེ་ཀོ་མ་ཅིག་བརྒྱབ་འདུག་བ། The lawful actions of the police ཟེར་གི་ཡོད་རེད་བ། ད་འདི་གནད་འགག་དེ་རེད། The ཟེར་ན་དེ་བྱས། Lawful ཟེར་ཚིག་དེ་ད་ངས་དུས་རྒྱུན་འདི་འདྲ་མཐོང་མ་མྱོང་དངོས་གནས་ཁོ་རང་། Law ཟེར་ན་ད་ང་ཚོའི་གི་ད་ཁྲིམས་རེད་བ་ལ། ཨ་ནི་ཕར་བཟོས་བཞག་པའི་གི་ཁྲིམས་དེ་རེད་བ། དེ་lawful action ཟེར་དུས་ཙམ་པ་ན་ད་ཁྲིམས་ཡོད་བསྡད་མཁན་གྱི་ཨ་ནི་actions ཟེར་དུས་ཙམ་པ་ན་ད་བྱེད་ལས་དེ་འདྲ་ཡོང་གི་རེད་བ། ད་ཁྲིམས་དང་འབྲེལ་བ་ཡོད་བསྡད་མཁན་གྱི་ད་བྱེད་ལས་རེད་བ། Of the police ཟེར་ན་ད་ཉེན་རྟོག་པ་གི། ཉེན་རྟོག་པ་གི་དེ་ནས་ཡང་དེ་ནོར་འཁྲུལ་ཏན་ཏན་བྱེད་སྲིད་ཀྱི་རེད་བ། ཉེན་རྟོག་པ་གི་ནོར་འཁྲུལ་མང་པོ་ཤོར་གྱི་ཡོད་རེད། དེ་ཡིན་ན་ཡང་ད་ཉེན་རྟོག་པ་གི་ཁོ་རང་ཚོ་གི་ལས་ཀ་ལས་སྟངས་དེ་གི་ཐོག་ལ་ཡང་ཁོང་ཚོ་ལ་སྦྱོང་བརྡར་སྤྲད་བྱས་ནས། ཨ་ནི་ཁྱོད་རང་ཉེན་རྟོག་པ་ཡིན་པའི་ཆ་ནས་ཁྱེད་རང་གིས་དེ་བྱེད་ཆོག་གི་རེད། དེ་བྱེད་ཆོག་གི་རེད། ཁྲིམས་ཀྱི་ནང་ལ་ཁྱོད་རང་དེ་བྱས་པ་ཡིན་ན་འགྲིག་གི་ཡོད་རེད། དཔེར་ན་མི་ཞིག་མོ་ཊ་མར་བཀག་ཤོག་ལབ་པ་ཡིན་ན། མོ་ཊ་དེ་བཀག་ཤོག་ལབ་ཡས་ཀྱི་དེ་ནས་དེ་ཉེན་རྟོག་པ་གི་དེ་དེ་ཡོད་རེད་བ། དེ་ལབ་ཡས་དེ་དེ་ནས་ཡང་ཅིག་lawful action ཟེར་དུས་ཙམ་པ་ན་ཅིག་ད་ཁྲིམས་ཡོད་བསྡད་པའི་གི་ད་བྱེད་སྟངས་བཟོ་འདྲ་བོ་ཅིག་རེད་བ། ད་དེ་ཉེན་རྟོག་པ་གི་དེ་འདྲ་མར་བཤད་ཀྱི་འདུག་ན། ཨ་ནི་དེ་ལ་ཡང་ཨ་ནི་should be supported ཟེར་གྱི་ཡོད་རེད། དེ་ཉེན་རྟོག་པ་ཅིག་གིས་དེ་འདྲ་དེ་འདྲ་བཤད་ཀྱི་འདུག་ན། ཨ་ནི་དེ་འདྲས་ཀྱི་ད་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན་དེ་ལ་ཡང་ཨ་ནི་should ཟེར་དུས་ཙམ་པ་ན་ད་དགོས་ཀྱི་རེད། རེད་བ། Should be supported ཟེར་དུས་ཙམ་པ་དེ་འདྲ་དེ་ལ་ཡང་ཨ་ནི་support ཟེར་དུས་ཙམ་པ་ད་རོགས་པ་བྱེད་པ་རྒྱབ་སྐྱོར་བྱེད་པ་རེད་བ། དེ་འདྲས་སོང་ཙང་ཉེན་རྟོག་པ་ཅིག་གིས་ཁྱོད་རང་མོ་ཊ་འདི་བཀག་བྱས་དེ་ཁྱོད་ཀྱིས་དེ་ཕུ་རྒྱག་ཤོག་ལབ་དུས་ཙམ་པ་ལ་ཁྱོད་ཀྱིས་ད་ཨ་རག་འཐུང་ཡོད་མེད་ལྟ་ཤོག་ལབ་ནས་དེ་ཕུ་རྒྱག་ཤོག་ལབ་དུས་ཙམ་པ་ལ། དེ་ལབ་བསྡད་པའི་སྐབས་ལ་དེ་ཉེན་རྟོག་པ་ཁོ་རང་གི་ལས་ཀ་ཅིག་བྱེད་ཡོང་གི་ཡོད་རེད་བ། བྱེད་སྟངས་ཡོད་རེད་བ་ད། འོ་དེ་ཁོས་ཀྱི་ལས་ཀ་བྱས་བཞག་པ་དེ་དེ་ནི་ད་ཁྲིམས་ཡོད་བསྡད་མཁན་གྱི་ལས་ཀ་དེ་འདྲ་རེད། འོ་དེ་འདྲ་གི་ལས་ཀ་དེ་ལ་ཡ་ནི་ཁྱེད་རང་གི་ངོས་ནས་ནི་དགོས་ཀྱི་ཡོད་རེད་ད། ཨ་ནི་དེ་ལ་ཡང་རོགས་པ་བྱེད་དགོས་ཀྱི་རེད། ད་ཁོས་ཀྱི་ཕུ་རྒྱག་ཤོག་ལབ་དུས་ཙམ་པ་ཁྱོད་ཕུ་རྒྱག་རོགས་བྱེད་དགོས་རེད་ཟེར་གྱི་ཡོད་རེད་བ། ད་ཁྱོད་རང་ཚོ་ལུང་པ་སྡེ་བ་ན་དཔེར་ན་ནི་ང་འགྲིག་མེད་ཟེར་སོ་འདྲ་དེ་འདྲ་དང་ཉེན་རྟོག་པར་བརྙས་བཅོས་བྱེད་ཡ་དང་། ཡང་ཉེན་རྟོག་པ་གིས་གཅིག་བྱེད་ཤོག་ཟེར་དུས་ཙམ་པ་ལ་དེ་མ་བྱས་ཉེན་རྟོག་པ་ལ་པེ་ཤག་སྤྲད་ཡ་འདྲ་བོ་དེ་འདྲ་སྟེར་བ་ཡོད་མ་རེད་ད། ཉེན་རྟོག་པ་གིས་དེ་འདྲ་མ་བྱས་མོ་ཊ་བཀག་ནས་དེ་ཕུ་རྒྱབ་ཤོག་ལབ་དུས་ཙམ་པ་ཕུ་རྒྱབ་དགོས་ཀྱི་རེད་ཟེར་དེ་རེད། གང་ཡིན་ཟེར་ན་ཁོས་གིས་དེ་ནས་ཡང་ཉེན་རྟོག་པ་གིས་དེ་འདྲ་མ་བྱེད་ཤོག་ཟེར་དེ་དེ་ཨ་ནི་ཁྲིམས་ཡོད་བསྡད་མཁན་གྱི་དེ་ནས་དེ་འདྲ་རེད། ལས་ཀ་ཅིག་རེད་ཟེར་དེ་དེ་རེད་དོ། འོ་དེ་འདྲ་རེད། ད་དེའི་སྟེང་དུ་ད་དུང་དེ་འདྲ་མ་བལྟས་ཟེར་དགེ་བོ་རུ་བཏང་ནས། You should ཟེར་དུས་ཙམ་པ་དེ་you ཟེར་ན་ཁྱོད་རང་ཟེར་གྱི་ཡོད་རེད་བ། དུམ་བདེ་བོ་རེད། ད་ཡིན་གྱི་ཚིག་དེ་ཚོ་ཁྱེད་རང་ལས་དེ་you ཟེར་ན་you ཟེར་ན་ཁོ་ལབ་བདེ་བོ་རེད་བ། You should ཟེར་དུས་ཙམ་པ་ཁྱེད་ཀྱིས་ཨ་ནི་ཡང་དགོས་ཀྱི་རེད་ཟེར་གྱི་ཡོད་རེད། Should ཟེར་དུས་ཙམ་པ་བྱེད་དགོས་ཀྱི་རེད། ག་རེ་བྱེད་དགོས་ཀྱི་རེད་ཟེར་ན་obey ཟེར་གྱི་འདུག obey ཟེར་ན་ད་ལགས་སོ་ལབ་དགོས་ཀྱི་རེད་ཟེར་གྱི་ཡོད་རེད། ཅིག་བྱེད་ཤོག་ལབ་ན་ཁྱོད་བྱེད་དགོས་ཀྱི་རེད་ད། རེད་བ། དེ་ཡང་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཉེན་རྟོག་པ་གི་ལབ་ཙེ་དེ་བྱེད་དགོས་ཡོད་མ་རེད་བ། ཉེན་རྟོག་པ་གི་ད་དཔེར་ན་a lawful request ཟེར་གྱི་འདུག་ད་ཁྲིམས་ཡོད་བསྡད་མཁན་གྱི་ཁྲིམས་དང་འབྲེལ་བ་ཡོད་བསྡད་མཁན་གྱི་དེ་ནས་ཁོང་ཚོས་ཅིག་བྱེད་རོགས་ཞེས་ལབ་པ་ཡིན་པ་ཡིན་ན་ཟེར་གྱི་ཡོད་རེད་ད། ད་ཁྱོད་རང་གིས་དེ་ནས་driver license བསྟན་ཤོག་ལབ་ཀྱི་ཡོད་པ་ཡིན་ན། ད་ལྟ་ཁྱོད་driver license མེད་ན། དེ་ནས་ང་driver license མེད་ཟེར་གྱི་ཡོད་རེད་བ། དེ་ནས་driver license ཡོད་ན་ཁྱོད་བསྟན་ཤོག་ལབ་ན་ག་རེ་བྱས་ནས་བསྟན་དགོས་རེད། ག་རེ་ང་ག་རེ་བྱས་ནས་བསྟན་དགོས་རེད་འདྲ་བོ་ཡིན་མི་འདུག་ང་བསྟན་གྱི་མེད་འདྲ་བོ་དེ་འདྲ་ལབ་ཡ་ཡོད་མ་རེད། ག་ཡིན་ཟེར་ན་ད་ཁོ་ཚོས་driver license བསྟན་ཤོག་ལབ་ཀྱི་ཡོད་རེད་བ། ད་དེ་འདྲ་བསྟན་ཤོག་ཟེར་ཏེ་དེ་from the police། ད་ཉེན་རྟོག་པ་གིས་ཁྱོད་རང་ལ་ཡང་request བྱས་ནས། ད་ཡང་request ཟེར་ཏེ་དེ་ཡིན་གཅིག་མིན་གཅིག་དེ་གོ་དགོས་མི་འདུག་སྐུ་མཁྱེན་སྐུ་མཁྱེན་ཟེར་བཟོ་འདྲ་དེ། ཨིན་ཇི་ཚིག་དེ་འདྲ་རེད། ད་སྔོན་མ་ང་ཚོ་ཡི་request ཟེར་ཏེ་དེ་དང་པོ་དང་པོ་གོ་བསྡད་པའི་སྐབས་ལ་ཧ་ལམ་མ་སོང་ན་ཅིག་སྐུ་མཁྱེན་སྐུ་མཁྱེན་ལབ། དེ་འདྲའི་གོ་བ་རྒྱག་གི་ཡོད་རེད་བ། ད་ད་ལྟ་ང་ཚོའི་ཡིན་གྱི་གནས་སྟངས་དེ་ཞུ་ཞུ་ད་གང་ཡིན་མ་རེད། དྲང་པོ་བཤད་ན་རེད་བ། ད་སྐྱེས་མ་ཚིག་བྱས་ན་ཏོག་ཙམ་ཡག་སུ་འདྲ་ཡོད་སྐད་ཆ་རེད། Obey a lawful request from the police ཟེར་འདུག་ཉེན་རྟོག་པ་གིས་དེ་ནས་ཨ་ནི་ཁྲིམས་དང་ལྡན་པའི་ཐོག་ནས་དེ་ནས་ཁྱེད་རང་ལ་ཅིག་བྱེད་རོགས་བྱེད་ལབ་པ་ཡིན་པ་ཡིན་ན་དེ་ནས་ཁྱོད་ཀྱིས་དེ་ལ་བརྩི་དགོས་ཀྱི་རེད། རེད་བ། ཡིན་པའི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། Because ཟེར་གྱི་འདུག་བ། Because ཟེར་ན་རྒྱུ་མཚན་ཟེར་བ། All Australians commit to following the law. དེ་ཁྱོད་རང་གིས་དེ་ལ་བརྩི་དགོས་རྒྱུ་མཚན་ག་རེ་ཟེར་ན། All Australians ཟེར་དུས་ཙམ་པ་ལ་ད་ཨོ་སི་ཀྲེ་ལི་ཡན་ཡོངས་རྫོགས་ཀྱིས་ཟེར་གྱི་ཡོད་རེད་བ། དེ་ནི་commit to ཟེར་དུས་ཙམ་པ་ལ་དེ་ནི་བརྩི་སྲུང་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་ཨོ་སི་ཀྲེ་ལི་ཡན་མི་ཡོངས་རྫོགས་ཀྱིས་ག་རེ་ཐོག་ལ་བརྩི་སྲུང་བྱེད་ཀྱི་ཡིན་ཟེར་ན། Following the law. Follow ཟེར་དུས་ཙམ་པ་ལ་རྗེས་སུ་འཇུག་པ། Following ཟེར་ན་ད་རྗེས་སུ་འཇུག་བཞིན་པ་འདྲ་ཅིག་རེད་བ། དེ་ཡང་ག་རེ་ལ་རྗེས་སུ་འཇུག་བཞིན་པ་རེད་ཟེར་ན། The law རེད་བ། ཁྲིམས་ཀྱི་རྗེས་སུ་འཇུག་འགྲོ་མཁན་ཡིན་ཟེར་མཁན་རྐྱང་རྐྱང་རེད་ཟེར་གྱི་ཡོད་རེད། ད་ཨོ་སི་ཀྲེ་ལི་ཡན་མི་དེ་ཚོ། དེ་འདྲ་སོང་ཙང་ཁྱེད་རང་ཡིན་པ་ཡིན་ན་ཡང་ད་ཁྱོད་ཨོ་སི་ཀྲེ་ལི་ཡའི་ནང་ལ་ཨ་ནི་ཡོད་དུས། དེ་ཁྱོད་ཨོ་སི་ཀྲེ་ལི་ཡའི་སི་ཊི་ཛན་བྱས་པ་ཡིན་པ་ཡིན་ན་དེ་ནི་ཁྱོད་ཀྱིས་དེ་ཨོ་སི་ཀྲེ་ལི་ཡན་གྱི་ཝེ་ལིའུ་དེ་ཤེས་དགོས་ཀྱི་རེད་ད། དེ་ལ་མི་ད་ཚང་མས་ཀྱི་ཨ་ནི་ཁྲིམས་ཀྱི་རྗེས་སུ་འགྲོ་གི་ཡིན་ཟེར་ནས་དེ་གི་ཐོག་ལ་དེ་ནི་དེ་ཡོད་རེད། རེད་བ། ཐུགས་རྗེ་ཆེ། དེ་ནི་དེའི་རྗེས་དེ་དེ་རེད་ཤག Australian values the principles of mutual respect and tolerance རེད་བ། འོ་ད་ཨོ་སི་ཀྲེ་ལི་ཡ་རེད་ཤག་ད་ཨོ་སི་ཀྲེ་ལི་ཡ་གི་དེ་ནས་ཝེ་ལིའུས་ལབ་དུས་ཙམ་པ་ད་ད་ནི་བྱེད་ཚིག་རེད། ཨོ་སི་ཀྲེ་ལི་ཡ་གི་བྱེད་ཀྱི་ཡོད་པས། ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དཔེར་ན་ཨོ་སི་ཀྲེ་ལི་ཡ་གི་ད་རིན་ཐང་སྤྲད་ཀྱི་ཡོད་རེད་ཟེར་གྱི་ཡོད་རེད། རེད་བ། རིན་ཐང་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། The principles of mutual respect and tolerance. ད་ང་ཚོ་གཅིག་ཕན་ཚུན་བར་ལ་ཡ་ཁ་སང་འདི་ཞུས་ཡིན་པ། མིའུ་ཅུ་ཨལ་ཟེར་དེ་དེ་ཕན་ཚུན་རང་དང་གཞན་གྱི་བར་ལ་ཡ་ད་རེ་སི་པེག་ཟེར་དུས་ཙམ་པ་ལ་གུས་བརྩི་ཞུ་ཡས་རེད་བ། རང་དང་གཞན་གྱི་བར་ལ་གུས་བརྩི་ཞུ་ཡས་ཀྱི་ད་ཁྲིམས་ཟེར་ན་རེད་རེད་བ། ཨ་ནི་གཞན་ལ་ཡང་བཟོད་བསྲན་བྱེད་ཟེར་རྒྱུ་རེད་བ། དེ་འདྲས་ཀྱི་ད་པི་རིན་སི་པལ་ཟེར་དེ་རེད་བ། དེ་པི་རིན་སི་པལ་ཟེར་དེ་དེ་འདྲས་ཀྱི་ཐོག་ལ་ཨ་ནི་ཡང་འོ་དེ་གི་རིགས་དེ་ལ་ཨ་ནི་དེ་ཚོ་ལ་ཡང་དེ་འདི་བྱེད་ཀྱི་རེད། ཨ་ནི་དེ་དེ་རིན་ཐང་སྤྲད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་ག་རེ་ལབ་དགོས་རེད་ཟེར་ན། This means listening to others. དེ་ག་རེ་ལབ་དགོས་རེད་ཟེར་ན། དེ་ནི་listening to others. གཞན་གྱིས་སྐད་ཆ་བཤད་ཀྱི་འདུག་ན་དེ་ཚོ་ཉན་དགོས་ཀྱི་ཡོད་རེད་རེད་བ། ད་ཉན་ལབ་ན་ཡང་འོང་ལ་དེ་ཁས་ལེན་ལབ་དགོས་མ་རེད་ད། རེད་བ། ད་གཞན་གྱིས་སྐད་ཆ་བཤད་ཀྱི་འདུག་ན་ད་རྣ་བ་གཏོད་པ་ཟེར་དེ་ཡིན་ས་རེད་རེད་བ། Listening to others and respecting their views ཟེར་གྱི་འདུག་བ། གཞན་གྱིས་བཤད་ཀྱི་འདུག་ན་གཞན་གྱིས་སྐད་ཆ་བཤད་པ་དེ་ཚོ་ལ་ཕར་ཉན། ཨ་ནི་ཁོ་ཚོའི་གི་ད་མཐོང་ཚུལ་ཡོང་གི་རེད་བ། ད་ཁོ་ཚོའི་གི་ད་མཐོང་ཚུལ་ཅིག་ཡོད་པ་ཡིན་ན་དེ་ལ་ཡང་ད་དེ་སྡུག་ཅག་རེད་ཟེར་དེ་འདྲ་མ་ཡིན་པ་བྱས། དེ་ཁྱོད་རང་མཐོང་ཚུལ་དེ་འདྲ་དེ་འདྲ་ལ་ཡང་ཨ་ནི་ཁོ་ཚོ་ཁོ་རང་ཚོ་གི་མཐོང་ཚུལ་དང་དེ་ག་ནང་བཞིན་ཁོ་ཚོའི་དགོངས་ཚུལ་དེ་འདྲ་ཡོད་ར་བསམ་བློ་ནང་དྲན། འོ་དེ་ཚོ་ལ་ཡང་གུས་བརྩི་ཞུ་དགོས་ཀྱི་རེད་ཟེར་དེ་རེད་འདུག་བ། འོ་དེ་འདྲ་རེད་ཤག Even when they are different from your own. ཁོ་ཚོའི་གི་མཐོང་ཚུལ་དང་ཁོ་ཚོའི་གི་བསམ་ཚུལ་དེ་ཁྱེད་རང་གི་ཨ་ནི་བསམ་ཚུལ་དང་མཐོང་ཚུལ་ལས་ཐ་དད་ཡིན་པ་ཡིན་ན་ཡང་ཟེར་བ། ཁོ་ཚོའི་སྐད་ཆ་བཤད་པ་དེ་ལ་ཉན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཉན་པ་ཙམ་མ་ཡིན་པར་ཁོ་ཚོའི་སྐད་ཆ་བཤད་པ་དེ་ལ་ཡང་ཨ་ནི་གུས་བཀུར་བྱེད་དགོས་རེད་ཟེར་གྱི་ཡོད་རེད་ད། ངས་ཁས་ལེན་གྱི་ཡིན་ལབ་དགོས་ལབ་དགོས་མ་རེད་བ། ཁྱོད་རང་གི་དེ་བསམ་ཚུལ་དེ་འདྲ་དེ་འདྲ་རེད། དེ་ལ་ཡ་ཨ་ནི་ངས་ཀྱི་མཐོང་ཡོད་གུས་བརྩི་ཡོད། ཡིན་ན་ཡང་ང་རང་གི་བསམ་ཚུལ་དེ་འདྲ་དེ་འདྲ་ཡིན། རེད་བ། ཞི་བདེ་གི་ཐོག་ནས་peaceful disagreement ཟེར་ཁ་སང་ཚིག་དྲན་གྱི་འདུག་བ། ཞི་བདེ་གི་ཐོག་ནས་ཨ་ནི་ངོས་ལེན་མེད་པ་དེ་འདྲ་ཡིན་ན་ཨ་ནི་འགྲིག་གི་ཡོད་རེད་ཟེར་གྱི་ཡོད། ད་དེ་ལ་ཨོ་སི་ཀྲི་ལི་ཡ་གི་ཝེ་ལུ་བྱེད་ཀྱི་ཡོད་རེད། རེད་བ། People should be tolerant of each other རེད་བ། ད་རིན་ཐང་བརྩི་ས་དེ་people ཟེར་དུས་ཙམ་པ་ད་མི་མང་ཟེར་བ་རེད། མི་ཟེར་ན་འགྲིག་གི་རེད་བ། མི་མང་གི་མི་དེ་ཚོ་གི་ད་should ཟེར་ན་དགོས་ཀྱི་རེད་ཟེར་གྱི་ཡོད་རེད་བ། Should be tolerant of each other. ད་people ཟེར་དེ་སླེབས་པའི་སྐབས་ད་གང་ཟག་གཉིས་གསུམ་སླེབས་ཀྱི་ཡོད་རེད་བ། ད་འདི་སླེབས་པའི་སྐབས་ལ་should be ཟེར་དུས་ཙམ་པ་ལ་should ཟེར་ན་ད་དགོས་ཀྱི་ཡོད་པ་བྱས། be ལབ་ན་ད་བྱེད་དགོས་ཀྱི་ཡོད་པ་ཟེར་ན་འགྲིག་ས་རེད། ག་རེ་བྱེད་དགོས་ཀྱི་རེད་ཟེར་ན། tolerant of each other། ཕན་ཚུན་ཨ་ནི་བཟོད་བསྲན་བྱེད་དགོས་ཀྱི་རེད་རེད་བ། བཟོད་བསྲན་བྱེད་དགོས་ཀྱི་རེད། ཨ་ནི་ག་བ་རེད་ཟེར་ན། where they find that། ད་ག་བ་ཡིན་པ་ཡིན་ན་སོ་སོའི་གི་དཔེར་ན་དེ་ནས་རྙེད་ཀྱི་རེད་བ། ཨ་ནི་ད་གང་ཟག་གཉིས་བར་ན། that they disagree། ཁོ་རང་གཉིས་ཀྱིས་ད་དེ་ལ་ཡང་ངོས་ལེན་མེད་པ་དེ་འདྲ་ཧ་གོ་བའི་གནས་སྐབས་སུ། ད་འདི་ལ་ཁྱོད་རང་གཉིས་བར་ལ་ད་བསམ་ཚུལ་འདྲ་དེ་འདྲ་ཡིན་པ་ཡིན་ན་དེ་འདྲའི་ཐོག་ལ་ད། ཨ་ནི་ད་ངོས་ལེན་མེད་པ་ཡིན་པ་ཡིན་ན་དེ་ནི་ག་རེ་སྐད་ང་འདི་ཁས་ལེན་མེད་འཁྲུག་པ་རྒྱག་ཡོད་མ་རེད་ཟེར་གོ། ཤར་གོ་འདོད་འདྲ་བོ་ལབ་ཡོད་མ་རེད། རེད་བ། ཕན་ཚུན་བཟོད་བསྲན་བྱེད་དགོས་རེད་ཟེར་དེ་རེད་བ། འོ་དེ་འདྲ་རེད་ཤག་རེད་འདུག་ད་དེ་ནས་གནད་འགག་དེ་གང་སླེབས་ཡོང་གི་འདུག་བ། ད་དེ་འདྲ་རེ་སི་སིམ་ཟེར་དེ་རེད། མི་རིགས་དབྱེ་འབྱེད་ཟེར་དེ་དེ་རེད། ད་དེ་ཚིག་དེ་ཤུགས་ཆེན་པོ་ཞེ་དྲག་རེད་རེད་བ། ད་དེ་སྤྱིར་བཏང་ད་དེང་སང་ཁོ་ཚོ་ཁྲིམས་མང་པོ་བཟོས་དེ་འདྲ་བྱས་རེད་མ་གཏོགས་སྔོན་མ་ད་ཁོ་རང་ཚོ་གི་ད་མི་ཟེར་མཁན་དེ་འདས་པའི་གི་གནས་སྟངས་ནས་ད་སློབ་སྦྱོང་ལེན་དགོས་ཀྱི་ཡོད་རེད་བ། སྔོན་མ་མི་རིགས་དཀར་པོ་སླེབས་དུས་ཙམ་པ་ལ་སྙིང་རྗེ་ཐོག་མར་སྡེ་བ་དེ་དེ་ངས་དེ་ཚོ་ད་རྦད་དེ་མིའི་ཁོངས་གཏོགས་ལ་བརྩི་གི་མི་འདུག་བ། རྦད་དེ་གཅན་གཟན་དེ་འདྲ་འདྲ་བོ་བརྩིས་ནས་རེད་བ། ཁོ་རང་ཚོ་ལོ་རྒྱུས་ནང་ལ་ཡོད་རེད། དེ་ནི་ཁོ་རང་ཚོ་ཡང་གཅིག་གི་འཛམ་བུ་གླིང་དབང་དུ་སྡུད་ག་འགྲོ་མཁན་དེ་འདྲ་ཡོད་རེད་བ། སྔོན་མ། འཛམ་བུ་གླིང་ག་ས་ག་ལ་དབང་དུ་སྡུད་ག་འགྲོ་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ཁོ་ཚོ་ནང་ལོགས་ཁས་ལེན་འདུག་བ། ཁོ་ཚོ་ཁོ་རང་ཚོ་ནང་ལོགས་ལ་ཁྲིམས་བཟོ་ནས་དཔེར་ན་སི་པེན་ཟེར་ཡ་ད་དེ་འདྲ་ཡོད་ས་རེད་ད། ད་མི་གཅིག་བསྡད་ཀྱི་ཡོད་པ་ཡིན་ན་མི་དེ་བསྡད་མཁན་ས་ཆ་ཅིག་ཡོད་པ་ཡིན་ན་དེ་ལ་ཡ་དེ་ནི་དབང་དུ་སྡུད་ཆོག་གི་མ་རེད་ཟེར་དེ་འདྲ་ཡོད་ས་རེད་བ། དེ་ནས་དབྱིན་ཇི་དེ་ཚོ་དེ་ལ་སླེབས་ནས་ད་དེ་ལ་ད་ས་ཆ་ཟ་ག་ཡོང་གི་ཡོད་རེད་བ། ད་དེ་ཁྲིམས་དང་འགལ་འགྲོ་གི་ཡོད་དུས་ཙམ་པ་ཁོ་ཚོ་ཕར་དེ་མི་མི་འདུག་ལབ་ཡོད་ས་རེད་བ། མི་མི་འདུག་ག་རེ་ད་དེ་ཁོ་ཚོ་དེ་ནི་ཨེ་བོ་རི་ཇི་ནལ་མི་དེ་ཚོ་རྦད་དེ་དེའི་ཁོངས་གཏོགས་བརྩིས་བཞག་ནས་ཕ་ལོ་ར་ཨེན་ཌི་ཕོ་ན་ཟེར་ནས། ད་དེ་བ་དེ་མེ་ཏོག་དང་སེམས་ཅན་དེ་འདྲ་ཡོད་རེད། དེ་འདྲའི་ཁོངས་གཏོགས་བརྩིས་བཞག་ནས། མིའི་ཁོངས་གཏོགས་ནི་མ་བརྩིས་པ་རེད་བ་ད། ང་ཚོ་ཡང་ད་བོད་པའི་ཡ་བཤད་སྲོལ་ཅིག་འདུག་བ་ཡ། ཨ་བུ་ཧོ་ཅིག་ཤི་ཤག་མི་ཤི་མི་འདུག་ལབ་རེད་ཟེར་ཁ་ཅིག་བཤད་ཀྱི་འདུག་བ། ཨ་བུ་ཧོ་ཤི་ན་མི་ཤི་བ་བརྩི་དགོས་མ་རེད་ཟེར་དེ་འདྲ་འདུག་བ། འོ་ད་དེ་འདྲ་སྔོན་མ་ང་ཚོ་བོད་པའི་སྐད་ཆ་དེ་འདྲ་དེ་འདྲ་དེ་འདྲ་བཤད་ཀྱི་འདུག་བ། འོ་དེ་འདྲ་རེད། སྔོན་མ་ཁོ་ཚོ་དེ་ཨ་ནི་དབྱིན་ཇིའི་དེ་ཚོ་གི་དེ་ཟ་བསྡད་པའི་སྐབས་ལ། ཁོ་རང་ཚོ་ལོ་རྒྱུས་ནང་ལ་ཡོད་རེད་ད། ད་ཕ་ལོ་ར་ཨེན་ཌི་ཕོ་ན་ཟེར་ནས། དེ་འདྲས་ད་མེ་ཏོག་དང་རྩི་ཤིང་དང་དེ་སེམས་ཅན་དེ་འདྲས་ཀེང་གུ་རུ་ཟེར་ཡ་ད་དེ་འདྲའི་ཁོངས་གཏོགས་འདྲ་བརྩིས་ནས། མི་ཁོངས་གཏོགས་མ་བརྩིས་དེ་འདྲས་བྱས་ཡོད་རེད་བ། ད་ཁོ་ཚོ་དཔེ་སྡུག་པོ་དབྱེ་འབྱེད་ཤུགས་ཆེན་པོ་བྱས་ཡོད་རེད་བ། ད་ད་ལྟ་ག་ལ་འོར་ཟེར་ན། Racism has no place in Australia ཟེར་དེ་རེད། ད་ཡག་པོ་རེད་བ། མི་རིགས་དབྱེ་འབྱེད་བྱེད་ཟེར་གྱི་རེད་བ། དེ་གི་ད་ཀུན་སྤྱོད་ཀྱི་རེད་བ། དེ་ཨོ་སི་ཀྲེ་ལི་ཡ་ལ་དེའི་ཆེད་དུ་ས་ཆ་ཡོད་མ་རེད་ཟེར་གྱི་ཡོད་རེད་ད། རེད་བ། དེ་འདི་རེད་ད། ད་ཨོ་སི་ཀྲེ་ལི་ཡ་གི་ཝེ་ལིའུ་དེ་འདྲ་ཡིན་ཟེར་གྱི་ཡོད་རེད། ཡིན་ནའི་མི་རིགས་དབྱེ་འབྱེད་ཡོད་རེད་ད། མི་རིགས་དབྱེ་འབྱེད་ཡོད་དུས་ཙམ་པ་ན་དེ་ལ་ཁ་གཏད་བཅག་ཡས་ཀྱི་ཆེད་དུ་དེ་ནི་མི་རིགས་དབྱེ་འབྱེད་ཀྱི་དེ་ནི་བྱེད་མཁན་དེ་ཚོ་ལ་ཁ་གཏད་བཅག་ཡས་ཀྱི་དེ་ནི་རྦད་དེ་ལྷན་ཁང་ཁོ་རང་བཙུགས་བཞག་ཡོད་རེད། རེད་བ། ལྷན་ཁང་ཁོ་རང་བཙུགས་ནས་ད་ལྟ་དེ་གི་དཔོན་པོ་མཐོ་བོ་དེ་རྒྱ་མི་མི་ཅིག་རེད་ཤག་རྒྱ་མི་མི་ཅིག་འདུག་དེང་སང་རྒྱ་མི་ལ་དབྱེ་འབྱེད་མང་པོ་བྱེད་ཀྱི་ཡིན་ན་རེད། གང་ལྟར་ཡང་ནི་ད་རྒྱ་མི་མི་ཅིག་ཡང་སློབ་སྦྱོང་ཨོ་ཞུ་མཁན་ཅིག་ཁོ་དེ་ནས་དེ་འདྲ་འདུག་བ། ད་མི་རིགས་དབྱེ་འབྱེད་བྱེད་མཁན་དེ་འདྲ་འདུག་ན་ད་དེའི་གི་ཁ་གཏད་བཅག་ཡས་ཀྱི་ལྷན་ཁང་དེ་གི་ཡང་དཔོན་པོ་འདྲ་ཆགས་བསྡད་འདུག་བ། འདུག་སེ་རེད། དེ་འདྲའི་ཨོ། དེ་བརྗོད་བྱ་རྡོག་རྡོག་དེ་བྱེད་ད་དེའི་ནང་ན་དེའི་ཁོངས་གཏོགས་ལ་དཔེར་ན། This includes creating or sharing racially offensive material. ད་དབྱེ་འབྱེད་བྱེད་ཆོག་གི་མ་རེད་ཟེར་དུས་ཙམ་པ་ད་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ད་བྱེད་ཡས་ཀྱི་དེ་ནས་གཅིག་གི་ད་ཅ་ལག་དེ་འདྲ་ཡར་བཟོས་པ་ཟེར་གྱི་ཡོད་རེད་བ། This includes ལབ་ན་དེའི་ཁོངས་གཏོགས་ག་རེ་རེད་ཟེར་ན་བྱེད་ཆོག་གི་མ་རེད་ཟེར་དེ་རེད་བ། ཡོད་མ་རེད་ཟེར་དེ། དཔེར་ན་ creating ཟེར་དུས་ཙམ་པ་ལ་དཔེར་ན་ཡར་བཟོས་བཞག་པ་རེད་བ། བཟོས་པ་དེ་འདྲས་རེད་བ། ད་ཕར་བཟོས་བཞག་པ་བྱས་དེ་ནི་བཟོས་ནས་དེ་གཞན་ལ་ཕར་མཉམ་དུ་སྤྱོད་ནས། དེ་ནི་ད་རིགས་ཐོག་ནས་ད་རིགས་ཀྱི་ཐོག་ནས་དེ་ནི་དབྱེ་འབྱེད་བྱས་ནས་ད་རིགས་གཞན་དག་ཅིག་ལ་ཕོག་ཡས་ཀྱི་ཅ་ལག་དེ་འདྲ་བཟོ་གི་རེད་བ་ད། དཔེར་ན་རི་མོ་འདྲ་དེ་འདྲ་བྲིས་ནས་མི་རིགས་དབྱེ་འབྱེད་བྱེད་ཀྱི་རི་མོ་བྲིས་ཡས་ལ་སོགས་པ་དེ་འདྲ་བཟོ་ཡས་དང་། དེ་ཡར་བྲིས་ནས་བཟོ་ནས་དེ་ཨ་ནི་གཞན་ལ་ཕར་མཉམ་དུ་སྤྱོད་ཡས་དེ་འདྲ་སྦྱོར་བ། དེ་ཚོ་དེའི་ཁོངས་གཏོགས་སླེབས་འགྲོ་གི་ཡོད་རེད། རེད་བ། དེ་ནི་མདོག་འདྲ་བོ་དེ་འདྲ་བརྐོས་བརྒྱབ་པ་ཡིན་པ་ཡིན་ན་རེད། རེད་བ། དབྱེ་འབྱེད་ཀྱི་ཡི་གེ་དེ་འདྲ་བྲིས་པ་དང་དེ་ཚོ་ཕར་དབྱེ་འབྱེད་གཞན་དུ་མཉམ་དུ་མཆོད་པ་བྱས་དེ་ཚོ། དཔེར་ན་འདི་དཔེར་ན་དྲ་རྒྱ་གི་ནང་ལ་རེད་བ། དེ་འདྲའི་བཀྲམ་ཡས་དང་ཡང་དེ་མ་ཡིན་པའི་གི་དེབ་དང་གསར་ཤོག་དེ་འདྲའི་ནང་ལ་ཡང་བྲིས་པ་ལ་སོགས་པ། དཔེར་ན་offensive material on the internet ཟེར་དུས་ཨིན་ཊར་ནེཊ་ཟེར་ན་ད་དྲ་རྒྱ་ཟེར་གི་ཡོད་རེད་བ། or ཟེར་ན་ཡང་ན། other publication ཟེར་དུས་ཙམ་པ་ལ་དེ་ནི་གཞན་པར་སྐྲུན་གཞན་དག་དེ་འདྲས་ཟེར་གི་ཡོད་རེད་བ། ད་དེ་དེབ་འདྲ་ཡིན་ན་རེད། སྒྲུང་དེབ་ཡིན་པ་ཡིན་ན་རེད། གསར་ཤོག་ཡིན་པ་ཡིན་ན་རེད་བ། ཨ་ནི་and དེ་དང་མཉམ་དུ་དེ་ནི་making racially abusive comments in a public place or at a sporting event. དེ་ནི་དེ་འདི་དེ་རེད། ད་དེ་དང་མཉམ་དུ་དེ་ནི་བྱས་པ་ཟེར་གི་ཡོད་རེད། དཔེར་ན་ད་མི་མང་ཡོད་ས་དེ་བ་ལ་རེད། ད་ཁྱོད་ཁྱི་ག་ལ་བར་ད་ཁྱོད་ཚོ་མི་རིགས་ནག་པོ་ཟེར་དང་ཅིག་ཡོད་རེད་བ། ད་མི་རིགས་དབྱེ་འབྱེད་བྱེད་ཀྱི་ད་དཔེ་དེ་ཨ་ནི་མི་རིགས་དབྱེ་འབྱེད་བྱེད་ཀྱི་དེ་ནི་ཚིག་ངན་པ་དེ་འདྲས། abusive ཟེར་དུས་ཙམ་པ་ལ་ད་ཚིག་རྩུབ་པོ་དེ་འདྲས་རེད་བ། comments ལབ་དུས་ཙམ་པ་ལ་ད་དེ་འདྲས་མ་བཤད་པ་དེ་འདྲས། མི་མང་པོ་ཡོད་ས་དེ་བ་ལ་དཔེར་ན་བཱས་དེ་བ་འགྲོ་ན་མི་མང་ཡོད་རེད་བ། འོ་དེ་ནི་པབ་འདྲ་བོ་ཡིན་ན་ཆང་ཁང་དེ་བ་རེད། ད་འདི་མི་མང་ཡོད་ས་རེད་བ། རེད་བ། ཡང་ན་དེ་མ་ཡིན་པའི་གི་དཔེར་ན་རྩེད་མོ་འགྲན་བསྡུར་བྱེད་ས་དེ་བ་ལ། རྩེད་མོ་འགྲན་བསྡུར་བྱས་ནས་ཨོ་སི་ཀྲེ་ལི་ཡ་ཁོ་རང་ཚོ་རྩེད་མོ་ཞེ་པོ་རྩེ་གི་འདུག་བ་ད། དེ་འདྲའི་རྩེད་མོ་འགྲན་བསྡུར་བྱས་པའི་སྐབས་ལ་དེ་ནས་ཁོང་ཚོས་དེ་ནས་མི་རིགས་དབྱེ་འབྱེད་བྱས་སྐད་ཆ་དེ་འདྲ་མཚམས་མཚམས་དེ་འདྲ་བཤད་ཀྱི་ཡོད་རེད། ད་རྙོག་དྲ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲའི་རིགས་དེ་བྱེད་ཆོག་གི་མ་རེད་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་Racism has no place in Australia ཟེར་དེ་རེད། འོ་འདུག་ཕྱིན་ད་དེ་གི་དེ་རིང་གི་ད་ཤོག་ལྷེ་གཅིག་ད་དེ། ད་ཤོག་ལྷེ་གཅིག་ཟེར་ན་ཤོག་ལྷེ་གཅིག་གི་དུམ་བུ་ཕྱེད་ཀ་དེ་འདུག་ཚར་བ་རེད། དེ་ཁ་སང་དེ་བ་སྐུ་མཁྱེན་དགོངས་པ་མ་ཚོམ། ད་ཟུར་ནས་དེའི་སྒང་ལ་ཡང་ཧའི་ལའིཊ་དེ་འདྲ་བྱེད་རོགས་བྱེད། དེ་ལས་ད་དེ་དྲི་བ་ཡག་པོ་ཞེ་དྲག་དྲིས་བཞག་འདུག་དེ་ནས་དྲི་བ་དཔེ་ཡག་པོ་རེད། ད་དེ་བསམ་བློ་བཏང་དགོས་འདུག་བ། ད་དེ་ethnicity ཟེར་དེ་དེ་ནི་དེ་ཟེར་ཁྱབ་ཆེ་གི་ཡོད་ས་རེད། རེད་བ་ལ། ethnicity ཟེར་དེ་བའི་སྐབས་ལ་དེ་ནི་གང་ཟག་དེའི་ethnicity ག་རེ་རེད་ཟེར་དུས་ཙམ་པ་ལ་དེ་ནི་གང་ཟག་དེའི་དཔེར་ན་ད་ཅིག་གི་གོམས་གཤིས་ཡོང་གི་རེད་བ། རིག་གཞུང་ཡོང་གི་རེད་བ། ཨ་ནི་ཆོས་བརྒྱུད་ཡོང་གི་རེད་བ། ཨ་ནི་དེ་ག་ནང་བཞིན་གང་ཟག་དེ་ད་ཅིག་མི་རིགས་འདྲ་བོ་དེ། མི་རིགས་དེ་དེའི་ཁོངས་གཏོགས་ལ་སླེབས་ཆོག་གི་ཡོད་ས་རེད། དེ་འདྲ་སོང་ཙང་ethnicity ཟེར་དུས་ཙམ་པ་ལ་ཏོག་ཙམ་ཅིག་ཁྱབ་ཆེ་གི་ཡོད་ས་རེད། ད་ང་ཚོ་ལྟ་བུ་སོ་སོ་ཡིན་པ་ཡིན་ན། རང་ཉིད་མི་གཅིག་ལ་ཡ་ད། འོ་ད་གཙོ་བོ་སོ་སོའི་གི་ད་ཡིད་ཆེས་བྱེད་ས། ཆོས་རེད། གོམས་གཤིས་རེད། རེད་བ། སྐད་རིགས་རེད། ད་དེ་ཚོ་ཚང་མ་ཕལ་ཆེར་ད་ethnicity ཁོངས་གཏོགས་འདྲ་ཅིག་ཕལ་ཆེར་རེད་བ། ད་ལྟ་race དང་ethnicity ཟེར་བའི་གནས་སྐབས་སུ། དེ་ནི་ethnicity ཁོངས་གཏོགས་ལ་དེ་བྱས་ནས་དེའི་སྒང་ལ་དེ་ནི་རང་ཉིད་ད་མི་རིགས་ལྟ་བུ་ཕྱིན་པ་ཡིན་ན་ཡང་དེའི་ཁོངས་གཏོགས་སླེབས་ཆོག་གི་ཡོད་ས་རེད། ཡིན་ན་ཡང་ད་race ཟེར་དེ་དེ་RACE race ཟེར་དེ་དེ་དེ་ནི་གཙོ་བོ་དེ་ཡིན་ས་རེད། ལུས་དང་འབྲེལ་བ་ཡོད་དེ་ངས། མི་རིགས་ནག་ཡ་ད་མི་རིགས་དཀར་ནག་ཟེར་དོ། ཁོང་ཚོ་མི་རིགས་དཀར་པོ་རེད་ཟེར་དོ། མགོ་སེར་ཟེར་བཟོ་འདྲ་དང་། ཁོང་ཚོ་མི་རིགས་ནག་པོ་རེད་ཟེར་དེ་ད་དེ་གཙོ་བོ། ལུས་དང་ཡ་ལུས་དང་ད་འབྲེལ་བ་ཡོད་དེ་ངན་གྱི་ལུས་ཀྱི་ད་པགས་པའི་མདོག་འདྲ་བོ་ཡོད་རེད་བ། འོ་དེ་འདྲ་དང་སྐྲ་སེར་པོ་དང་ཅིག་ཡོད་རེད་བ། ད་race ཟེར་དེ་དེ་ཏོག་ཙམ་ཅིག་མི་རིགས་ཟེར་དེ་མི་རིགས་ཡིན་པ་གང་ཞིག་ལ་དེ་ནི་གཙོ་བོ་ནི་ཏོག་ཙམ་ཅིག་གང་ཟག་དེ་གི་ད་ང་ཚོ་ལུས་ངག་ཡིད་གསུམ་ཡོད་པའི་གི་ནང་ནས་དེ་ཏོག་ཙམ་ཅིག་ལུས་དང་དེ་ནི་ཉེ་ཆེ་གི་ཡོད་ས་རེད། དེ་འདྲ་སོང་ཙང་དེ་ནི་གང་ཟག་ཁ་ཤས་racist རེད་ཟེར་དུས་ཙམ་པ་ལ་དེ་ནི་ཁོ་གིས་ད་རྦད་དེ་མི་རིགས་དབྱེ་འབྱེད་བྱེད་ཀྱི་རེད་ཟེར་དུས་ཙམ་པ་ལ་དེ་དཀར་ནག་ལྟ་གི་རེད་ཟེར་རྒྱུ་རེད་བ། འོ་དེ་འདྲ་ཅིག་ཡིན་ས་རེད། དེ་ནི་དེ་འདྲའི་འདྲ།